དེ་ཡང་སྤྱི་ཟླ་9་པའི་ཚེས་23་དང་4་ཉིན་སུད་སི་རྒྱལ་ས་བན་དང་གྲོང་ཁྱེར་ཛུ་རིག་གི་ཁེ་ཁེ་གེ་མ་ཏི་ཚོགས་ཁང་ནང་ཡོ་རོབ་མངའ་ཁུལ་ནས་བོད་དོན་རྒྱབ་སྐྱོར་ཚོགས་པ་ཆེ་གྲས་སུད་བོད་མཐུན་ཚོགས་ཚོགས་པའི་གོ་སྒྲིག་འོག་མི་གྲངས་300་ལྷག་ཙམ་ལྷན་འཛོམས་ཀྱིས་སུད་བོད་མཐུན་ཚོགས་ཚོགས་པ་བཙུགས་ཏེ་མི་ལོ་40་འཁོར་བའི་དུས་ཆེན་སྲུང་བརྩི་གནང་སྐབས། ཚོགས་གཙོ་ཐོ་མཱས་བུག་ལིག་ལགས་སུ་གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པས་མི་ལོ་40་འི་བརྒྱུད་རིམ་གྱི་ཁྲོད་བོད་དོན་རྒྱབ་སྐྱོར་གྱི་ལས་འགུལ་ཇི་དང་ཇི་གནང་གི་ཐད་བཀའ་འདྲི་ཞུས་པའི་བཀའ་ལན་དུ། Also, GSTF, die GSTF ist 1903 བོད་དོན་འཐབ་རྩོད་འདི་འཚེ་བ་མེད་པའི་ལམ་ལ་གཞི་བཅོལ་བའི་བདེན་པའི་འཐབ་རྩོད་ཞིག་ཡིན་ཙང་བདེན་རྒྱབ་མ་བྱས་ན་འགྲིག་ཐབས་མེད་སྟབས། བོད་རིགས་དང་སུད་སི་ཡུལ་མི་ཁག་ཅིག་བསམ་གྲོས་ཞིབ་བསྡུར་གྱིས་1983་ལོར་བོད་དོན་རྒྱབ་སྐྱོར་ཞུ་མཁན་སུད་བོད་མཐུན་ཚོགས་ཚོགས་པ་དངོས་སུ་བཙུགས་ཏེ་མི་ལོ་40་འགྲོ་གི་ཡོད། མི་ལོ་40་འི་རིང་སུད་སི་ཡུལ་མི་ཚོར་བོད་མི་དང་བོད་ཀྱི་རིག་གཞུང་ངོ་སྤྲོད་དང་ཆབས་ཅིག་སུད་སི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་ལས་གྲུབ་པའི་བོད་དོན་ཚོགས་ཆུང་གསར་འཛུགས་ཀྱིས་རིམ་པས་སུད་སི་གྲོས་ཚོགས་ཀྱི་ནང་བོད་དོན་གླེང་སློང་དང་འབྲེལ་བོད་དོན་ལ་སྔར་ལས་ལྷག་པའི་རྒྱབ་སྐྱོར་དགོས་པའི་འབོད་སྐུལ། དེ་དང་ཕྱོགས་མཚུངས་ཟླ་བ་བཞི་རེའི་མཚམས་བོད་དོན་དམིགས་བཀར་ཞེས་པའི་དུས་དེབ་ཞིག་འགྲེམས་སྤེལ་གྱིས་རྒྱ་ནག་གུང་ཁྲན་ཏང་གིས་བོད་ནང་སྡིག་པ་མིག་བཙུམ་གྱི་སྲིད་བྱུས་ལག་བསྟར་བྱེད་བཞིན་པའི་བྱ་ངན་ཐེར་འདོན། དེ་མིན་བོད་རིགས་སྐྱབས་བཅོལ་ཞུ་མཁན་གསར་པ་ཚོར་ཡུལ་ཁྲིམས་དང་མཐུན་པའི་འགྲོ་ལུགས་ལམ་སྟོན་སོགས་གང་ལ་དེ་ཙམ་བོད་དོན་རྒྱབ་སྐྱོར་ཞུ་ཐུབ་ཡོད་ཙང་། ༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་ནས་དམིགས་བསལ་ཚོགས་པ་བཙུགས་ཏེ་མི་ལོ་40་འཁོར་བའི་ཉིན་འདིར་འཚམས་འདྲི་བསྩལ་བ་ཡིན་ཙང་ང་ཚོར་སེམས་འགུལ་ཞེ་དྲག་ཐེབས་བྱུང་ཅེས་དང་། དེ་བཞིན་སུད་སི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་ལས་གྲུབ་པའི་བོད་དོན་ཚོགས་ཆུང་གི་ཚོགས་གཙོ་ཕ་བི་ཡ་མོ་ལི་ནོ་མཆོག་ལ་གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པས་བོད་དོན་ཚོགས་ཆུང་གི་དམིགས་ཡུལ་དོན་འཁྱོལ་བྱུང་མིན་བཀའ་འདྲི་ཞུས་པའི་བཀའ་ལན་དུ། Das Ziel ist sicher noch nicht erreicht, offensichtlich. ང་ཚོ་སུད་སི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་ལས་གྲུབ་པའི་བོད་དོན་ཚོགས་ཆུང་གི་སྒྲིག་ཁོངས་སུ་སུད་སི་སྲིད་དོན་ཚོགས་པ་ཚང་མ་ནས་སྐུ་ཚབ་ཁྱོན་བསྡོམས་མི་གྲངས་29་ཡོད་པ་རྣམས་ཀྱི་དམིགས་ཡུལ་ནི་བོད་དོན་བདེན་མཐའ་གསལ་ཏེ་གཞིས་བྱེས་ངོ་འཛོམས་ཀྱི་དགའ་བདེ་དཔལ་ལ་སྤྱོད་ཐུབ་པའི་འབད་བརྩོན་བྱས་ཀྱང་། རྒྱ་ནག་གུང་ཁྲན་ཏང་གིས་མུ་མཐུད་བོད་ནང་སྡིག་པ་མིག་བཙུམ་གྱི་སྲིད་བྱུས་ལག་བསྟར་བྱས་པའི་དབང་གིས་ང་ཚོའི་ལས་འགན་འགྲུབ་མེད། ཡང་སུད་སི་རྒྱལ་ཡོངས་གྲོས་ཚོགས་ཀྱི་ནང་བོད་དོན་གླེང་སློང་དང་ཆབས་ཅིག་སུད་སིའི་ཕྱི་འབྲེལ་ཐབས་ཇུས་བརྒྱུད་རྒྱ་ནག་གཞུང་གིས་བོད་མིའི་ཐོག་འཛིན་པའི་ནོར་འཁྲུལ་ཅན་གྱི་སྲིད་བྱུས་མཚམས་འཇོག་གིས་ཡང་དག་པའི་བཟང་ཕྱོགས་ཀྱི་འགྱུར་བ་གཏོང་དགོས་པའི་སྐུལ་ལྕག་འོག་རྒྱ་ནག་གཞུང་ལ་ཞེད་སྣང་མེད་ཀྱང་འཚེར་སྣང་ཡོང་གི་ཡོད། ད་དུང་མུ་མཐུད་བོད་དོན་བདེན་མཐའ་མ་གསལ་དེ་སྲིད་ཀྱི་བར་དུ་ང་ཚོས་རྒྱབ་སྐྱོར་གྱི་ལས་འགུལ་གནང་གི་ཡིན་ཅེས་དང་། སུད་བོད་མཐུན་ཚོགས་ཚོགས་པ་བཙུགས་ཏེ་མི་ལོ་40་འཁོར་བའི་མཚམས་འདིར་ཚོགས་པའི་ནང་ཐོག་མ་ནས་མཉམ་ཞུགས་གནང་མཁན་ཁག་ཅིག་ལ་དགོངས་ཚུལ་བཀའ་འདྲི་ཞུ་གི་ཡིན། Den Leuten in der Schweiz oder auch in den angrenzenden Ländern deutlich zu machen. མི་ལོ་40འི་རིང་བོད་དོན་རྒྱབ་སྐྱོར་གྱི་ལས་འགུལ་སྣ་ཚོགས་སྤེལ་བ་དེ་དག་ནས་བསླབ་བྱ་བླངས་ཏེ་འབྱུང་འགྱུར་དུས་ཀྱི་འགྱུར་བའི་འཕེལ་རིམ་དང་བསྟུན་སྒེར་སེམས་མེད་པའི་སྒོ་ནས་སྐབས་བབ་ལས་འགུལ་གནང་རྒྱུ་དེ་ནི་ང་ཚོའི་མདུན་དུ་ལྷག་པའི་ལས་འགན་ཞིག་ལ་ངོས་འཛིན་གནང་གི་ཡོད་ཅེས་གསུངས་པའི་རྗེས་རྒྱུན་ལས་མ་ཡར་ནས་དགོངས་ཚུལ་གསུངས་དོན་དུ། Nicht ist unser Ziel wäre, dass Tibet frei, demokratisch und selbst ང་ཚོའི་དམིགས་ཡུལ་ནི་བོད་མི་ཚོར་ཆོས་དད་རང་དབང་དང་སྨྲ་བརྗོད་རང་དབང་། འགྲོ་འོང་རང་དབང་སོགས་གང་ས་ཅི་ཐད་ནས་རང་དབང་སྤྲོད་དགོས་པའི་རྒྱ་ནག་གཞུང་ལ་སྐུལ་ལྕག་བྱེད་ཀྱི་ཡོད་ཀྱང་། རྒྱ་ནག་གཞུང་གིས་མུ་མཐུད་བོད་ནང་སྡིག་པ་མིག་བཙུམ་གྱི་སྲིད་བྱུས་ལག་བསྟར་བྱེད་ཀྱི་ཡོད་ཙང་། ང་ཚོས་ཀྱང་མུ་མཐུད་ལས་འགུལ་གནང་གི་ཡིན་ཅེས་འགྲེལ་བརྗོད་གནང་པའི་རྗེས། བོད་པའི་སྤྱི་ཡོངས་ཀྱི་ཚོགས་པ་སྣ་ཚོགས་དང་། ཨ་ནི་སུད་སི་གི་སྤྱི་ཡོངས་དེ་གི་མཐུད་རྒྱག་མཁན་དེ་ཨ་ནི་སུད་བོད་མཐུན་གྲོགས་ཚོགས་པ་བརྒྱུད་ནས་བྱུང་རེད། ཡུ་རོབ་གཞོན་ནུ་ལྷན་ཚོགས་ཀྱིས་ཨ་ནི་ཅིག་ད་དེ་འདྲ་ཅིག་ཚོགས་པ་ཅིག་བཙུགས་ཡ་དེ་གལ་ཆེན་པོ་འདུག་ཟེར་ཏེ། ཨ་ནི་རྒྱལ་མཚན་རྒྱལ་གྲགས་དང་པོ་ལ་དང་པོ་དེ་དང་ང་གཉིས་ལོ་ཨ་ནི་ཚོགས་པ་དེ་དེ་འདྲ་ཅིག་བཙུགས་ཡ་གི་ལས་འགན་སྤྲད་པ་རེད། ལས་འགན་སྤྲད་དེ་ཨ་ནི་1983་ལོ་ལ་ཚོགས་པ་དེ་བཙུགས་ཐུབ་པ་རེད། ཨ་ནི་ཚོགས་པ་དེ་བཙུགས་ཏེ་ད་ད་ལྟ་ལོ་40་ཐམ་པ་འགྲོ་གི་ཡོད་རེད། སུད་སི་གྲོས་ཚོགས་ནང་ལ་ཨ་ནི་ཅིག་གིས་བོད་པའི་གི་གནད་དོན་ཐོག་ལ་རྒྱབ་སྐྱོར་ཡོང་ཡ་གི་ལས་འགུལ་རྩོམ་ཡ་དེ་ཚོ་ཤུགས་ཆེ་བ་འབྲེལ་བ་བྱེད་མཁན་གཅིག་ནི་སུད་བོད་མཛའ་འབྲེལ་ཚོགས་པ་ཆགས་བསྡད་ཡོད་རེད། རྐང་ང་རང་ཚོ་བོད་པའི་གནས་ཚུལ་དེ་བོད་པའི་ནང་ལོགས་གཅིག་པོ་མ་བསྡད་པ་བྱས་སུད་སི་ཕར་བཀྲམ་ཡག་དེ་བྱས་ནས་ད་ད་ལྟ་བར་དུ་ཡག་པོ་ཞེ་དྲག་གྲུབ་སོང་བསམ་གི། ཕངས་པོ་གཅིག་ཡོད། གང་ཡིན་ཟེར་ན་བོད་པའི་ངོས་ནས་སུད་བོད་མཛའ་འབྲེལ་ཚོགས་པའི་ནང་ལ་ཡང་འཛུལ་མཁན་དེ་ཏོག་ཙམ་ཉུང་དྲགས། གང་ཡིན་ཟེར་ན་དེ་སུད་བོད་མཛའ་འབྲེལ་ཚོགས་པ་དེ་བོད་པའི་བོད་དོན་ཐོག་ལ་ཡང་ག་ཚད་གལ་ཆེན་པོ་ཡིན་པ་ཅིག་ཡོད་རེད་པ། འདི་བོད་པ་ཚོས་ཅིག་ཐུགས་ལ་ཡང་ཏག་ཏག་ཅིག་འཁོར་གི་ཨ་ཡོད་བསམ་གྱི་འདུག་ཐུགས་སེམས་འཁོར་གི་ཨ་ཡོད་བསམ་གི། ང་རང་ཚོའི་གི་ཆབ་སྲིད་ཡིན་ན་འདྲ། ཁོ་རང་ཚོའི་གི་ཕན་ཐོགས་ཡས་ཀྱི་ཧ་ལས་པ་ཞིག་ཕན་ད་ལྟ་བར་དུ་ཐོགས་བསྡད་ཡོད་རེད། མ་འོངས་པ་ལ་ཡང་ཨ་ནི་ཁོ་རང་ཚོ་ལ་རྒྱབ་སྐྱོར་གྱི་རེ་བའི་ཚད་དུ་ད་རེ་འདུན་ཞུ་ཡས་དང་། ཨ་ནི་དེ་རིང་ལོ་40་འཁོར་བའི་ཉིན་མོ་དེ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། དེ་ནས་རི་ཀོན་ཆོས་འཁོར་དགོན་གྱི་མཁན་པོ་དང་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པའི་ཚོགས་གཙོ། སུད་སི་བོད་ཀྱི་བུད་མེད་ཚོགས་པའི་ཚོགས་གཙོ། ཡུ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ཚོགས་པའི་མགྲིན་ཚབ་བཅས་ནས་གཅིག་མཇུག་གཉིས་མཐུད་ཀྱིས་འཚམས་འདྲི་གནང་སོང་། དེ་བཞིན་སུད་བོད་མཐུན་ཚོགས་ཚོགས་པར་ད་ལྟའི་ཆར་ཚོགས་མི་མི་གྲངས་ 1500་ལྷག་ཙམ་ཡོད་པ་རྣམས་ཚོགས་ཆུང་ཁག་དྲུག་ལ་ཁག་བགོས་ཀྱིས་ལས་འགུལ་གནང་གི་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་ཁྱེར་ཛུ་རིག་ནས་ཞུ་གི་ཡོད།